བཀྲ་ཤིས་བདེ་ལེགས། ད་ད་ལྟ་འདི་ལ་ཡ་བརྙན་ཡིག་གི་ཡིག་གཟུགས་གཅིག་ཡིག་གཟུགས་ཀྱི་ཆེ་ཆུང་གཅིག་ཡིག་གཟུགས་ཀྱི་ཚོན་ཁྲ་གསུམ། ད་སོ་སོ་གི་དགོས་མཁོ་དང་བསྟུན་ནས་འདེམས་སྟངས་དེ་སྐོར་ལ་ཞུ་ཡ་ཡིན། ད་དེ་འདེམས་པ་ལ་དང་པོ་གོང་བརྗོད་ཟེར་གྱི་འདུག་ཨ། S་ཡོད་རྒྱུ་ཅིག་འདུག་དེ་སྒང་ལ་ནས། དེ་ནས་འདི་གི་ནང་ལོགས་ནས་མཐའ་མ་མཐའ་མ་ཅིག་འདུག་ཨ། འོ་འདི་སྒང་ལ་གཅིག་ནས། འདུག་སེ་ནེམ་ཚར་བ་དང་དེ་ལ་字幕ཟེར་ནས་ཨིན་ཇི་གི་ཡི་གེ་OSD་ཡོད་ཟེར་གྱི་འདུག་དེའི་སྒང་ལ་ནས། དེའི་སྒང་ལ་ནེམ་ཚར་བ་དང་ནི། ད་དང་ཤོས་དེ་ག་རེ་ཟེར་དགོས་རེད་ཟེར་ན། ཁོ་གི་བཞག་ས་དེ་ག་བ་བཞག་གི་ཡིན། ད་བརྙན་ཡིག་དེ་ག་བ་བཞག་གི་ཡིན། བརྙན་གྱི་གཡས་གཡོན་སྒང་འོག་ག་བ་ལ་བཞག་གི་ཡིན། དེའི་སྒང་ལ་ནས། དེ་ནས་འོག་ལ་བཞག་གི་ཡིན་ཟེར་བ། འདི་ལ་བཞག་དེ་ནས་ད་བརྙན་གྱི་ཡིག་གཟུགས་དེ་སོ་སོ་གི་འདེམས་དགོས་ཀྱི་ཡོད་རེད། ཡིག་གཟུགས་དེ་འདིའི་ནང་ལོགས་ལ་འགྲོ། ནི་ངའི་ནམ་རྒྱུན་ཇོ་མོ་ལ་རི་འདེམས་དགོས་བ། ཇོ་མོ་ལ་རི། འོ་དེ་ལ་འདུག་ཨ། དེ་ཇོ་མོ་ལ་རི་བྱས། དེ་ནས་ཡིག་གཟུགས་ཀྱི་ཆེ་ཆུང་དེ་ཆུང་བ་དེ་འདེམས་བཞག་གི་ཡིན་རོ། དེ་སྒང་ལ་ནས། ཡིག་གཟུགས་ཀྱི་ཚོན་ཁྲ་གི་སྟངས་དེ་དེ་ཚོ་དེ་ལ་སྒམ་གཅིག་འདུག་དེ་སྒང་ལ་ནས། དེ་ནས་འདིའི་སྒང་ནས་ཡིག་གཟུགས་དེ་ངས་དཀར་པོ་འདེམས་བཞག་གི་ཡིན་རོ། དེ་ནས་མཐའ་ལྕགས་དགོས་ཀྱི་ཡོད་དམ་མེད་ཟེར་གོ་རེད། ད་མཐའ་ལྕགས་དེ་དགོས་ཀྱི་ཡོད་ཟེར་གོ་འདུག་དགོས་པ་ཡོད་པ་མ་ཟད་མཐའ་ལྕགས་ཆུང་ཆུང་ཅིག་བཞག་དེ་ནས་མཐའ་ལྕགས་ཀྱི་ཚོན་ཁྲ་དེ་ག་རེ་དགོས་ཡོད་ལབ་ན་འདིའི་སྒང་ལ་ནས་དགོས་རེད། དེ་སྒང་ལ་ནས་ཚོན་ཁྲ་དེ་ནག་པོ་འདེམས་བཞག་དེ་སྒང་ལ་ནས་དེ་ནས་ཨོ་ཁེ་ནས། དེ་ནས་འདི་ཚང་མ་འདེམས་ཚར་བའི་རྗེས་ལ་འོག་ལ་保存ཟེར་གྱི་ཅིག་འདུག་ཨིན་ཇི་གི་S་ཡོད་ས་དེ་ཡིན་གཅིག་མིན་གཅིག་འདེམས་དགོས་ཡོད་རེད། དེ་སྒང་ལ་གཅིག་ནས། འོ་འདུག་སེ་བྱས་ནས་ནི། ད་བརྙན་ཡིག་གི་བརྙན་གྱི་སྒང་ལ་བཞག་ཡ་གི་བརྙན་ཡིག་གི་ཡི་གེ་གི་ཡིག་གཟུགས་ཚོན་ཁྲ་ཆེ་ཆུང་གསུམ་བརྗེ་པོ་རྒྱག་སྟངས་དེ་འདི་འདྲ་ཅིག་རེད། འདི་འདྲ་བྱས་ནས་རེད་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།